དེའི་ཉེ་འཁོར་ལ་ཡོད་པའི་གཞིས་ཆགས་དེ་ཡིན་དུས་ད་ང་ཚོའི་ཁྱིམ་མཚེས་བཟོ་ཆགས་བསྡད་ཡོད་རེད། རེད་བ་ཡ། ད་ང་ཚོ། བོད་མི་བཙན་བྱོལ་བ་སྤྱིའི་ཐོག་ནས་ད་བཤད་པ་ཡིན་ན་ད་ང་ཚོ་ལོ་58་ཙམ་འགྲོ་གི་འདུག་ང་ཚོ་བཙན་བྱོལ་ཆགས་ནས། ད་ཁྱེད་རང་ཚོ་ད་ཅིག་ཕོ་གསར་མོ་གསར་དེ་ཡིན་དེ་ང་ཚོ་ཐོག་མར་59་ལོ་ལ་བཙན་བྱོལ་བ་ཆགས་དུས་ཁྱེད་རང་ཚོ་སྐྱིད་རྒྱུ་རེད། རེད་བ་ཡ། ད་བྱས་ཏེ་ད་དེ་དུས་ཡོང་མཁན་གྱི་ང་ཚོ་བཙན་བྱོལ་བ་ཚོ་དེ་དུས་ཕོ་གསར་མོ་གསར་དེ་ཚོ་བྱས་ད་དེ་རིང་ཁ་སང་ཨ་ནི་ཅིག་མི་རབས་གསུམ་ཙམ་མར་སླེབས་བྱས་ཨ་ནི། ཕ་མ་རྒན་རྒོན་ཆགས། ཨ་ནི་དེའི་སྤུ་གུ་ཚོའི་ཕ་མ་ཆགས། དེའི་སྤུ་གུ་ཡི་ཕ་མ་ཆགས་ཅིག་ཕལ་ཆེར་མི་ཐོག་གསུམ་ཙམ་བཞི་ཙམ་ཕལ་ཆེར་ད་འགྲོ་གི་ཡོད་རེད། རེད་བ། ད་ང་ཚོ་མི་ཚེ་འདུག་སེ་འགྲོ་ཡག་པོ་ཆོས་ཉིད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། འདི་ཚང་མ་ལོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། མི་རབས་རྒན་པ་རྫོགས་ཀྱི་རྫོགས་ཀྱི་ཡང་མི་རབས་གཞོན་པ་ཡར་ཡོང་བྱས། ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ང་རང་ཚོ་གསོན་པའི་རིང་དེ་ང་ཚོའི་མི་ཚེ་འདི་དོན་དང་ལྡན་པ་ཞིག་བྱུང་ཡོད་དམ་མེད་ད་འདི་བསམ་བློ་བཏང་དགོས་རེད། རེད་བ་ཡ། མི་ཚེ་དོན་དང་ལྡན་པ་ཞིག་བྱུང་ཡོད་ན། ཨེ་ནི་ད་སོ་སོ་ད་ག་སོ་རེད། མི་ཚེ་འདི་འགྱོད་པ་མེད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་བའི་ཐོག་ནས་བཤད་པ་ཡིན་ན་ད། སྒེར་གྱི་སོ་སོ་དམིགས་བསལ་ད་ཆོས་ཀྱི་ཉམས་ལེན་བྱས་ནས་རྒྱ་ཆེན་པོ་ཅིག་ཡོད་རུང་མེད་རུང་། ང་ཚོ་འདི་ཡི་འདི་བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས། ཨེ་ནི་ང་ཚོ་འདི་རང་དབང་ལུང་པའི་ནང་ལོགས་ལ་ཡ་ད་ཐོག་མར་གཞིས་ཆགས་བྱེད་ཡ། ཨེ་ནི་རིམ་པས་རིམ་པས་ཀྱི་གཞིས་ཆགས་ཁག་ཚོ་ནང་ལོགས་ལ་ཡ་ཅིག་གི་ཨེ་ནི་དགོན་པ་བཙུགས་ཡ། ཨེ་ནི་གལ་ཆེ་ཤོས་ང་ཚོ་60་ཐམ་པའི་ལོ་ནས་སློབ་གྲྭ་ཁག་བཙུགས་ཡ་དེ་ཡི་དེ་བྱས་ནི་ད་ལོ་50། 57 58་ཕྱིན་པའི་རྗེས་ལ་འཛམ་བུ་གླིང་འདི་སྒང་གི་བཙན་བྱོལ་བ་ས་ཡ་མང་པོ་ཡོད་རེད་དེ། དེའི་ནང་ནས་ང་ཚོ་བོད་མི་བཙན་བྱོལ་བ་དེ་དེ་ད་ཕལ་ཆེར་ཚགས་ཚུད་ཤོས་གྲ་འགྲིག་ཤོས་ཅིག་ཆགས་བསྡད་ཡོད་རེད། ཤེས་སོང་། ང་ཚོ་སོ་སོའི་ལྟོ་གོས་གཅིག་པོ་སྐད་ཆ་མ་རེད་ད། ང་ཚོ་དེ་ཡི་དེ་བོད་པ་ཟེར་ཡག་གི་མིང་དེ་འཁྱེར་བྱས། རྒྱ་གར་ནང་གི་ཅིག་རྒྱ་གར་ཡུལ་པ་ཚོ་ང་ཚོ་བོད་པ་བཙན་བྱོལ་ཁག་དང་ཅིག་ཐག་ཉེ་པོ་ཅིག་ཡོད་པ། གཞིས་ཆགས་ཁག་དང་ཅིག་བོད་ཐག་ཉེ་པོ་ཅིག་ཡོད་པའི་རྒྱ་གར་མང་པོས་བསྟོད་ར་བཏང་འདུག་བ། བོད་པ་ཚོ་ཡག་པོ་ཞེ་པོ་ཅིག་འདུག་སྔ་མོ་ང་ཨོ་རི་ས་དེ་བར་སླེབས་པའི་ཁ་ཐུག་ལ་ཨོ་རི་སའི་འདི་རྒྱ་གར་ལས་བྱེད་པ་ཚོས་རེད། འོ་ད་ཨོ་རི་སའི་ང་ཚོ་བོད་པ་གཞིས་ཆགས་ཡོད་སའི་ས་ཁུལ་དེ་བ་ཅིག་སློབ་པའི་རིགས་བཟོ་འདྲ་བྱས་བྱས་ཅིག་ཚགས་ཚུད་ཞེ་དྲག་མེད་པ་བྱས་དེ་འདྲ་རེད་འདུག་ག་ཨོ་རྒྱ་གར་ལས་བྱེད་པ་ཚོས་བསྟོད་ར་ཤ་སྟག་གི་འདི་བོད་པ་གཞིས་ཆགས་སླེབས་ནས་ཡུལ་པ་ཚོ་ལ་ཅིག་འཛུགས་སྐྲུན་བྱེད་ཡག་དང་དེ་ཚོ་བྱས་ཏེ་སྐུལ་འདེད་རུ་ཐུབ་བྱས་ཡག་པོ་ཞེ་པོ་བྱུང་། ཨོ་ད་མང་ཆེ་དེ་འདྲ་ཟེར་གི་འདུག་བོད་པ་དེ་རྒྱ་གར་ཙམ་དུ་མ་ཟད་པའི་ཅིག་ཕྱི་རྒྱལ་ལ་ཡོད་བསྡད་པ་ཚོ་ལ་སྤྱི་ཡོངས་ཀྱི་ཐོག་ནས་ཅིག་བོད་པ་ཚོ་བོད་པ་ཡོད་བསྡད་པ་དེ་ཡིན་ཏེ་ཅིག་དྲང་པོ། ལས་ཀ་ཧུར་བརྩོན། གཡོ་ཟོལ་མི་བྱེད་པ། ཅིག་བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་ཚོའི་གྲས་ལ་དགའ་པོ་ཞེ་དྲག་བྱེད་འདུག་ད་སྔ་མོ་སྔ་མོ་རེད་ད། སྔ་མོ་ང་ཚོ་ཧ་ར་ཡོད་པའི་ཁ་ཐུག་ལ་ང་དེ་འདྲ་བཤད་མྱོང་། ཧེན་རི་ཧ་ར། ཟིང་འཁྲུག་མ་བྱུང་གོང་ནས་ལྷ་སར་ཡར་ལོ་ཁ་ཤས་བསྡད་པ་རེད་བ། སྤོ་མ་ཤི་བར་དུ་བོད་པའི་གྲོགས་པོ་ཞིག་བསྡད་པ་རེད། སྤོ་གིས་ཟེར་གྱི་ཡོད། ཨ་ནི་སུད་སི་ལན་ནང་དང་མ་བོད་པ་སླེབས་པའི་ཁ་ཐུག་ལ་ཨ་ནི་བཟོ་གྲྭའི་ནང་ལས་ཀ་འདྲ་བྱེད་དུས། ཅིག་ལས་ཀ་དཔེ་ཧུར་བརྩོན་སྐྱག་རྫུན་མ་བཤད་མཁན་ཞེ་པོ་ཡག་པོ་འདུག་བྱས་ཙང་ཨ་ནི་སུད་སིའི་བཟོ་གྲྭ་ཚོའི་ནང་ལོགས་བཟོ་གྲྭ་དེ་འདྲ་ལ་ཡ་ཨ་ནི་བོད་པ་མང་ཙམ་ལེན་དགོས་རེད་ཟེར་ནས་ཟེར་གྱི་ཡོད་ས། ཧ་ར་གིས་ང་དེ་འདྲ་ལབ་མྱོང་། ཤེས་སོང་བ། བྱས་ཙང་ང་ཚོ་བོད་པ་དངོས་གནས་ད་ཅིག་གི་བོད་མི་རིགས་ཀྱི་མཚན་ཤས་མེད་པ། ང་ཚོ་བོད་པ་ག་འདྲའི་ཅིག་ཡིན་པ་དེ། ལོ་གཅིག་ལོ་གཅིག་ད་ལོ་མང་པོ་གོང་ལ་རེད། ཚར་གཅིག་ནིའུ་ཡོག་ལ་ཡ། ཁྱིམ་ཚང་གཅིག་གི་དངུལ་ཏོག་ཙམ་ཞིག་ཁྱིམ་ཚང་གཞན་དག་ཅིག་ལ་སྤྲོད་ཡག་ཅིག་དེ་བོད་པ་གཅིག་གི་ལག་པར་སྤྲད་འདུག་བ། ངོ་ཤེས་ཀྱི་མ་རེད། བོད་པ་ཡིན་པ་ངོ་ཤེས་བྱས། ཁྱོད་རང་དངུལ་དེ་དེ་སྐྱེལ་ཤོག་ཨ་ཟེར། ཡིད་ཆེས་བྱས་བློས་བཀལ་བྱེད་ཀྱི་ཡོད་རེད། ད་དེ་ཡག་ས་ནས་བཤད་ན་སྡུག་ས་ཡིན་ད། ད་སྡུག་ས་ནས་ཅིག་བཤད་ག་ལོ་གཅིག་ཅིག་ནིའུ་ཡོག་ལ་ཡ་བོད་པ་ཚོ་ཐུག་བྱས། ངས་བོད་པ་ཚོ་དངོས་གནས་ཅིག་བོད་ཀྱི་ལས་ཀ་ཧུར་བརྩོན་ཡ་རབས་པོ་ཞི་དུལ་ཡག་པོ་ཞེ་པོ་ཡོད་ཟེར་ནས། ད་དུང་གལ་ཆེན་པོ་རེད་ད་ཟེར་ནས་ངས་འདུག་བསྟོད་བསྔགས་བྱས་བྱས་བྱས་པ་རེད། ད་གའི་དགོང་དག་ད་ག་བོད་པ་གཞོན་ནུ་ཁ་ཤས་ཀྱིས་ཟ་ཁང་ལ་ཆང་ད་ཆང་འཐུང་ས་ཆང་འཐུང་ག་ཕྱིན་རྒྱག་རེས་རྒྱབ། མི་གཉིས་མི་གཅིག་ནས་བསད་པ་རེད། བྱས་ཙང་ག་དེའི་བཟོ་ལྟ་དེ་ཨེ་ནི་ཏཱ་ལའི་བླ་མས་བོད་པ་ཡག་པོ་ཡོད་ཟེར་འདྲ་ཆགས་པོ་བཤད་པ་རེད། ང་ཚོ་དེ་འདྲ་མེད་ད་ཟེར་ཨེ་ནི་གསོད་རེས་བཏང་པ་རེད། ཨེ་ནི་སུད་སི་ནང་ཆ་བཞག་ནས་ཕྱིས་སུ་ད་བོད་པ་བཙོན་ཁང་ལ་ཚུད་དེ་འདྲའི་ཁ་ཤས་ཁ་ཤས་གོ་ཡག་འདུག་ག་ཤེས་སོང་ཨ། ཨེ་ནི་ལོ་གཅིག་བཞག་ད་ཀུ་ལུ་མ་ན་ལི་ཡི་བ་ཚོང་ཁང་དེ་འདྲ་ལ་ག་ད་ཐོག་མ་ཁ་ནས་ཞིག་རྙོག་དྲ་ཅིག་བྱུང་བ་རེད། ཨེ་ནི་གཞུག་གུ་ཡུལ་པ་ཚོས་སྔ་མོ་ལམ་བཟོ་ལ་ཡོང་མཁན་བོད་པ་དེ་ཚོའི་གྲས་དེ་ཞེ་དྲག་ཡ་རབས་པོ་དང་དྲང་པོ་ཡག་པོ་ཞེ་པོ་ཡོད། ད་གཞུག་གུ་ཡོང་མཁན་བོད་པ་དེ་ཚོའི་གྲས་ཏོག་ཙམ་སྡུག་རུ་ཕྱིན་ཤག་ད་མ་གཞི་ཆོས་ཉིད་རེད་པ། ཅིག་ང་རང་ཚོ་ད་ཅིག་སྤྱི་ཚོགས་འཁྲུག་པོ་ཞིག་ནང་ལོགས་ལ་འདུག་སེ་སླེབས་བྱས། ཨེ་ནི་ཅིག་ཧམ་པ་བཤད་མཁན་བཟོ་འདྲ་སྐྱག་རྫུན་བཤད་མཁན་བཟོ་འདྲ་ཞིག་མཐོང་ཡོང་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་ཡང་དེ་འདྲའི་གི་ཅིག་བག་ཆགས་རུ་ཁོ་ཚུར་འགོས་བྱས་ཡོང་ཡ། དེ་འདྲའི་གི་ད་ཁོ་ཡོང་སྲིད་པ་ཞིག་རེད་པ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་བོད་པ་སྒྲིག་འཛུགས་ག་པར་ཡོད་པ་ཡིན་ནའི་ང་རང་ཚོ་བོད་པའི་ཅིག་ཡ་རབས་སྤྱོད་པ་བཟང་པོ་དྲང་པོ་བྱེད་ཡ་ད་འདི་ང་ཚོའི་བོད་པའི་རིན་ཐང་རེད། འདི་ཉམས་ན་བོད་པའི་རིན་ཐང་བརླག་འགྲོ་གི་རེད། ཤེས་སོང་ང་། ད་འདི་ཁྱེད་རང་ཚང་མ་ལོག་གི་སྤུ་གུ་གཞོན་སྐྱེས་ཚོ་བསླབ་བྱ་བྱས། ཤེས་སོང་ང་། སློབ་སྟོན་བྱས། ད་མི་ལ་སློབ་སྟོན་བྱས། བསླབ་བྱ་བྱས་པ་སོ་སོ་རང་ཉིད་ཅིག་ཡ་རབས་སྤྱོད་པ་བཟང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་པ། སོ་སོ་རང་ཉིད་ཡ་རབས་དྲང་པོ་དྲང་བཞག་སྐྱག་རྫུན་མ་བཤད་པ། ཧམ་པ་མི་བཤད་པ། མགོ་སྐོར་མི་བཏང་། དེ་འདྲའི་ཅིག་བྱས་བྱས་ཨེ་ནི་མི་རབས་གཞོན་སྐྱེས་ཚོ་ལ་འདུག་བྱེད་དགོས་ད་ཟེར་ལབ་དགོས་རེད། དེ་གཅིག་བཤད་ཡ་ཡིན། ཨེ་ནི་བོད་པའི་ཆོས་དང་རིག་གཞུང་ཟེར་དུས་ཙང་ནས་ད་ང་དེ་བཙན་བྱོལ་བ་ཆགས་ནས་ད་ང་ཚོ་མཉམ་གཅིག་པ་རེད། ཐོག་མར་ཡོང་དུས་ཙང་ནས་59ལོར་རེད། དེ་དུས་ཧ་ལམ་ང་ཚོ་ངོ་ཤེས་པ་ཅིག་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཧ་ལམ་སྐྱབས་མེད་མགོན་མེད་ཅིག་རེད་ད་ང་ཚོ། ཨ་ནི་བོད་མི་བཙན་བྱོལ་བ་ཁྲི་ཁ་ཤས་ཤིག་ཡི་གེ་མེ་སེམས་པར་དུ་འཇོག་ཨོ་འདུག་ཟེར་ནས་ཡོང་པའི་ཁ་ཐུག་ལ་ད་ག་འདྲ་བྱུང་བ་ཡིན་ན་བསམ་པའི་བཟོ་འདྲ་དངངས་སྐྲག་ཆེ་བ་ཆགས་ཀྱི་ཡོད་རེད། ཡིན་ནའི་མིན། གཙོ་ཆེན་རྒྱ་གར་གཞུང་གི་རོགས་རམ་བསམ་པ་རྣམ་དག་བྱས་ཡོད་རེད། ཨ་ནི་སྐྱོབ་གསོ་ཚོགས་པ་དེ་འདྲའི་ཚུགས་བྱས་དེ་འདྲའི་གི་ཐོག་ནས་རོགས་བྱས་བྱས། དེ་ནས་ང་ཚོ་ད་ཅིག་རྒྱ་གར་གཞུང་ད་དེ་དུས་ནེ་རུ་ཡོད་རེད། ད་ནེ་རུ་ལ་ཡ་ཅིག་ང་རང་ཚོས་ཅིག་བདེ་སྡུག་རུ་འདུག་ད་བཤད་ས་ཡོད་བསྡད་པ་ཅིག་དང་ཁོ་རང་ཡིན་ནའི་ཤ་ཚ་ཆེན་པོ་ཡོད་བསྡད་པ་ཅིག་རེད། ཤེས་སོང་ང་། 60ཐམ་པའི་ལོ་ལ། མ་རེད་ག་ས་དེ་མ་རེད་མ་རེད་ག་ས། 56ལ། ཨེ་ནི་རྒྱ་གར་ལ་ཡ་བུདྡྷ་ཇ་ཡན་ཏི། སངས་རྒྱས་མྱང་འདས་ཀྱི་དུས་ཆེན་ཐོག་ལ་ང་ཚོ་དེ་སླེབས་པ་རེད། དེ་དུས་ངས་ནེ་རུ་ལ་ཡ། ད་བོད་ནང་ལ་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ཟེར། ད་ང་ཚོ་རྒྱ་གར་བསྡད་ཀྱི་ཡིན་ཟེར། ད་བོད་ལོག་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་མི་འདུག་ཟེར། ཨེ་ནི་དེ་དུས་ད་ལི་ཐང་ནས་བྱས་ད་དེའི་ཟང་ཟིང་བྱས་ཅིག་56ལོར་ད་འགོ་ཚུགས་པ་རེད། བྱས་ནས་ད་དེ་འདྲས་ཀྱི་ཉེན་ཁ་ཅིག་རོ་འདུག་སེ་སླེབས་ཡོང་དུས་ད་བོད་ལ་ཕར་ཕྱིན་ནས་ཅིག་བོད་རྒྱ་ཆེ་མི་མང་དང་ཞབས་འདེགས་སྒྲུབ་ཐུབ་ཟེར་མཁན་ད་ཕལ་ཆེར་ཁག་པོ་ལ་ཆགས་མེད་ངས་བསམ། དེ་དུས་ནེ་རུ་ལ་ཡ་ད་ང་ཚོ་རྒྱ་གར་བསྡད་ཀྱི་ཡིན་འདུག་སེ་ཞུས་པ་རེད། ཞུས་ཚར་ནས་ནེ་རུས་ད་ཁུར་ཆེན་པོ་བླངས་ནས་དང་ཐུགས་ཁུར་ཆེན་པོ་བཞེས་ནས་གྲོས་མཐུན་དོན་ཚན་17ཡིག་ཆ་ཅིག་ཁོ་རང་གི་ངོ་བཤུས་ཅིག་ཐེབས་ཅིག་ཕྱག་བསྣམས་བྱས། ཨེ་ནི་ང་ཐུག་ག་ཕེབས་སོང་། དེ་དུས་ང་མ་གི་ལྡི་ལི་ཧའི་དྲ་བཱ་ཌི་ཧའུ་སི་ཟེར་དེ་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གྲ་སྒྲིག་དེ་བྱེད་ཀྱི་ཡོད་རེད། ཨེ་མི་ནེ་རུ་མི་གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་བསྣམས་བྱས། ཨེ་ནི་ ང་ཡ་ད་བོད་ལ་ཕར་ལོག་ན་ཡག་གི་རེད། བོད་ལ་ཕར་ལོག་ནས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདི་དང་འདིའི་ཐོག་ནས་ཨེ་ནི་རྒྱ་མི་ལ་ཡ་ཅིག་ཕེ་ཅིག་ག་ཚོད་ད་རྩོད་པ་དེ་མ་སོང་ནས་རྒྱག་ཡག་ཡོང་གི་རེད། ཅེས་འདུག་ཟེར་ནས་བྱས་ན་ཡག་གི་རེད། ནེ་རུས་ཁོ་རང་ཞེ་དྲག་བཤད་སོང་། འདུག་ཟེར་ནས་ད་ཐ་མ་ཨེ་མ་གཞི་ངས་དེ་ཟན་བརྟག་འབྲི་ཡག་དང་མོ་རྒྱག་དེ་འདྲའི་ཞེ་དྲག་བྱས་པ་རེད། པཱ་ལགས་དེ་གོ་གི་མི་འདུག་གས། ཁོས་གོ་གི་མེད་པ་འདྲ། སྐད་མ་གོ་བ་རེད། ཨ་མཆོག་ཡག་པོ་མེད་པ་རེད། ཨ་མཆོག་ཡག་པོ་མི་འདུག་གས། ཨོ་ཨིན་ཆ་ཡག་པོ་འདུག་སྐད་མ་གོ་ན་ཡག་འགྲོ་ཨ་མདོ་དེ་ནས་ཡོད་རེད། སྐད་བསྒྱུར་ན་འགྲིག་རུ་ཡ། ཨོ་ཡ། བྱས་བྱས་བ་འདུག་སེ་རེད། འདུག་སེ་ནས་ད་ང་ཕར་57ལོ་ལ་ཡ་ཨ་ནི་བོད་ལ་ཕར་ལོག་པ་རེད། བྱས་ད་དེ་དུས་ཁམས་ཕྱོགས་ནས་ཡང་ཟང་ཟིང་ཞིག་དགའ་རོ་ཞིག་སླེབས་ཚར་འདུག་ག་དེ་དུས། འདུག་བྱས་ནས་ད་ག་འདྲ་ནེ་རུ་དེ་དུས་ཞེ་ས་མ་ཞུས་ན་ཅིག་ང་ཕར་ད་ལོག་དགོས་རེད་ཟེར་ནས་ད་ང་ཡང་ཅིག་ལྐོག་ག་བསམ་འཆར་བཤད་འདུག་སེ་གནང་བ་ཡིན་དུས་ཙང་ནས་ཁོ་རང་ལ་ཡང་འགན་ཡོད་པའི་བཟོ་ཆགས་འདུག 59ལོ་ལ་ང་ཚོ་དེ་ཚུར་ཡོང་དུས་ཙང་ནས་ཁོ་རང་གི་མི་སློབ་སྟོན་ག་རེ་བྱས་པ་ནང་བཞིན་ཅིག་ང་ཚོས་བྱས་པ་རེད་བ། བྱས་ནས་བོད་ནང་ལོགས་ལ་ཁྱོན་ད་ཨབ་སུ་མ་འདུས་པ་ཅིག་ཆགས་བྱས་ཨེ་ནི་ཐ་མ་བོད་ཡིན་རྒྱུ་ཁེལ་བ་རེད་བ། ཤེས་སོང་ང་། ཕ་ནས་ཚུར་59འི་ཟླ་བ་3པའི་ནང་ལ་ལྷ་ས་ཡར་ཟང་ཟིང་གི་འགོ་ཚུགས་བྱས། 59ཟླ་བ་3པའི་ཚེས་པ་17གྱི་དགོང་དག་དེ་ང་ནོར་གླིང་ནས་བོད་ཡོང་བ་རེད། དེ་དུས་ད་རྒྱ་གར་ས་མཚམས་ཕར་འདུག་སེ་སླེབས་ཡོང་དུས་ཙང་ནས་ད་རྒྱ་གར་གཞུང་གི་བཏང་འགྲོ་ཡོད་འགྲོ་མེད་འགྲོ་བསམ་པའི་ཐེ་ཚོམ་ངང་ལ་འདུག་སེ་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་ང་ཚོ་གཞུང་ཞབས་གཉིས་གསུམ་ཅིག་རྒྱ་གར་གྱི་ས་མཚམས་མོན་ངོས་ལ་བཏང་། ང་ཚོ་གཞུང་ཞབས་གཉིས་གསུམ་ཅིག་འབྲུག་གི་ས་མཚམས་བཏང་། ད་རྒྱ་གར་རེ་སྣེ་ལེན་བྱས་ནི་ག་སོ་ད་སྣེ་ལེན་བྱས་པ་ཡིན་ན་ད་ཡག་ཤོས་དེ་རེད། རྒྱ་གར་ལ་ཁ་ཐུག་འགྲོ་ཡ་བྱས། ད་ཡང་དེ་རྙོག་དྲ་འདྲ་ཡག་ཅིག་ཏོག་ཙམ་ལམ་སང་ཐན་ཐུན་ནས་བྱས་པ་ཡིན་ན་ད་འབྲུག་ནང་ལ་འགྲོ་ཡ་ཅིག་གི་བང་འདུག་སེ་བསྒྲིགས་པ་རེད། ཤེས་སོང་ཨ། མཐའ་མ་དེ་ཨ་ནི་རྒྱ་གར་གྱི་ས་མཚམས་ལ་ཕར་ཕྱིན་པའི་གཞུང་ཞབས་ཁོ་ཚོ་ལམ་སང་ལན་ཚུར་འབྱོར་ནས་དེ་རྒྱ་གར་གཞུང་གི་དེ་ཨང་གསར་རེད། ཨ་ནི་རྒྱ་གར་འདུག་སེ་སླེབས་པ་རེད། བྱས་ནས་འོ་ད་59འི་ཟླ་བ། སྤྱི་ཟླ་3པའི་ཟླ་མཇུག་ཏུ་བ་ཁྱེད་ཚོ་རྒྱ་གར་ས་མཚམས་ལ་སླེབས། ཡི་གེ་མོན་ཡོད་པ། དེ་དུས་ང་ཡི་གེ་བོད་དེ་ཡིན་ག་སོགས་རེད་དེ། མཚོན་སྣེ་ཁ་ཐུག་ཏུ་བ་སླེབས་དུས་ང་ཏོག་ཙམ་ན་བ་རེད། གཟུགས་པོ་དཔེ་ཐང་ཆད་དེ་ཡོད། ཨ་ནི་ཡི་གེ་སྦོམ་སྡེ་ལ་ལ་ཡ། ཉི་མ་བཅུ་གྲངས་ཅིག་བཅུ་གྲངས་རིམ་པ་ཡོད། ངལ་གསོ་སོགས་བརྒྱབ་འདུག་སེ་བསྡད། དེ་ནས་མུ་སུ་རི་ལ་འབྱོར་རེད། མུ་སུ་རི་འབྱོར་དུས་ཙང་ནས། ང་འབྱོར་ནས་ཉི་མ་ཁ་ཤས་ཅིག་གཞུག་གུ་ནེ་རུ་ཡི་གེ་ནི་མུ་སུ་རི་ལ་རྒྱ་གར་གཞུང་གི་ཅིག་ལས་བྱེད་སློབ་གྲྭ་ཆེན་པོ་འབྱོར་བ། འོ་ཡིན་རྒྱུ་དེ་ཡང་གཟིགས་སྐོར་ཕེབས་པའི་བཟོ་འདྲ་བྱས། ཨ་ནི་གང་ལྟར་ང་ཐུག་ག་ཕེབས་པ་རེད། ཡི་གེ་ཡང་ད་བིར་ལ་ཧའུ་སི་ལ་ང་བསྡད་ཡོད་རེད། ནེ་རུ་ཨེ་ནོ་ལྷ་ས་ག་འདྲ་ག་འདྲ་བྱུང་བ་དེ་ཡིན་ནི་ཞིབ་ཕྲ་ཅིག་ནེ་རུ་ལ་ཞུས། བྱས། ཁོ་རང་ཤ་ཚ་ཞེ་དྲག་འདུག་སེམས་ཁུར་ཞེ་པོ་ཞིག་ལངས་ཀྱི། ཤེས་སོང་ང་། འདུག་བྱས་ནས་ཨ་ནི་རིམ་མེ་སོ་མ་རི་ལ་བོད་པ་མང་པོ་ཞེ་པོ་ཞིག་སླེབས་པ་རེད། དེ་ཡིན་དུས་ཨ་ནི་རྒྱ་གར་གཞུང་གི་མི་དེ་ས་སི་ས་སྔན་ལ་ཅིག་གཞན་དག་ང་ཚོ་བྱ་ས་ག་ཡོད་མ་རེད། ད་ལམ་བཟོ་རྒྱུག་བསྡད་རྒྱུ་རེད། ཡིན་ནའི་འདུག་བྱས་ནས་ཨ་ནི་ཅམ་པ་རྒྱག་རྒྱུ་དང་ཀུ་ལུ་རྒྱག་རྒྱུ་དང་དེ་བ་ལམ་བཟོ་ལ་སྔན་ལ་འཕྲལ་སེལ་ལམ་བཟོ་ལ་ཕྱིན། དེ་དང་ཆབས་ཅིག་ཨ་ནི་རྒན་འཁོགས་དེ་འདྲ་དགའ་རོགས་ཅིག་དང་། དགེ་བཤེས་དེ་འདྲའི་དགའ་རོགས་ཅིག་འདྲ་ལགས་སུ་ཡང་གདན་འདྲེན་ཞུས། ད་འདུག་བྱས་ནས་ང་ཚོ་མར་ཚུགས་པ་རེད། ཨ་ནི་གཞོན་སྐྱེས་ད་མང་པོ་ཞིག་སླེབས་ཡོང་དུས་ཨ་ནི་ང་ཚོ་གཞིས་ཆགས་ཚུགས་ཡག་དེ་རེད། ནེ་རུ་ལ་ཞུས་བྱས་འདུག་ཟེར་ནས་ཨ་ནི་གཞིས་ཆགས་ཁག་དེ་རེད། ནེ་རུས་རྒྱ་གར་མངའ་སྡེ་ཁག་དགའ་རོགས་ཅིག་ལ་ཡང་ཕྱག་བྲིས་གནང་བྱས། ད་བོད་མི་བཙན་བྱོལ་བ་དགའ་རོགས་ཅིག་སླེབས་བསྡད་ཡོད་རེད། དེ་གྱིས་དེ་ཨ་ནི་ཕར་གཞིས་ཆགས་བྱེད་ཡག་ལ་ཨ་ནི་ས་ཆ་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་གནང་ནས་ཨ་ནི་མཱི་སོར་མངའ་སྡེ། དེ་དུས་ཡིན་ན་མཱི་སོར་ཟེར་རེད། འོ་ད་མཱི་སོར་མངའ་སྡེ་དེའི་ཡ་ད་ཅིཕ་མི་ནིས་ཊར་མིས་ཊར་ནི་ཇ་ལིང་ག་པ་56ནས་ངོ་ཤེས་ཀྱི་ཡོད། 56ནས་ངོ་ཤེས་སྟངས་ལ་དགོས་དེ་འདྲ་རེད་ད། མི་གི་56ལ་ང་ཚོ་ད་རྒྱ་གར་ལ་གནས་སྐོར་ལ་ཡོང་བྱེད་དུས་ཙང་ནས་ང་མཉམ་དུ་ལ་ཡ་རྒྱ་མི་ཨེ་ནི་གཞུང་ཚབ་ཀྱི་མི་མཉམ་དུ་རྟག་པར་ཡོང་གི་ཡོད་རེད། འདུག་སེ་བྱས། ཨེ་ནི་མི་གི་ནི་ཇ་ལིང་ག་པ་མི་གི་སྦེང་ལོར་གྲོང་ཁྱེར་ནང་གི་འདི་ཅོག་རེད། ཅིག་གླིང་ག་ཅོག་རེད། གླིང་ག་དེ་ནང་ལོགས་ལ་ཡ་ལན་ཆི་པར་ཊི་གསོལ་སྟོན་བཤམས་བྱས། ནི་ཇ་ལིང་ང་བྱས་པཎ་ཆེན་རིན་པོ་ཆེ་ངའི་འཁྲིས་དེ་ནི་ཇ་ལིང་ག་པ་ཡོད། ད་གའི་ཀྲོག་སེ་ད་གའི་སྒང་ལ་ཡ་ད་རྒྱ་མིའི་ལས་བྱེད་པ་མཉམ་དུ་ལ་ཡོད་རེད། འདུག་བསྡད་ཡོད་རེད། ནི་ཇ་ལིང་ག་པས་ང་ཡ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད་ཟེར་ཁོང་འདི་ས་དགའ་ཐོག་སྐྲག་སོང་། དེ་རྒྱ་མི་བསྡད་ཡོད་རེད་དེ། བྱས་བྱས་འོ་ད། ཁོ་རང་བོད་པའི་ཐོག་ལ་ཡང་དམིགས་བསལ་གྱི་སེམས་ཁུར་དང་ཤ་ཚ་ཡོད་བསྡད་པ་བྱས་ནས་ཨེ་ནི། དེ་59ལོར་ད་ང་ཚོ་བཙན་བྱོལ་བ་སླེབས་ཡོང་དུས་ཙང་ནས་རྒྱ་གར་མངའ་སྡེ་ཁག་ཁ་ཤས་ཅིག་གིས་ནེ་རུས་ཕྱག་བྲིས་གནང་བཞག་པའི་ནང་ནས་མཱི་སོར་མངའ་སྡེ་ལམ་སང་ལན་འབྱོར་འདུག་བ། ང་ཚོ་ས་ཆ་ཡོད། བོད་མི་བཙན་བྱོལ་བ་ཨེ་ནི་གཞིས་ཆགས་བྱས་ས་ཆ་ང་ཚོ་དེ་གྲ་སྒྲིག་ཡོད། ཨང་ས་ཡོད་འདུག་ཟེར་ཚུགས་པ་རེད་ད། ཟེར་བ་ད་དེ་ལོ་རྒྱུས་རེད། ཟེར་ག་ད་འདུག་ཟེར་ནས་ཨེ་ནི་རིམ་པས་ཀྱི་ད་ཕྱོགས་གཅིག་ནས་གཞིས་ཆགས་བཙུགས་ཡ་ད་ཕྱོགས་གཅིག་ནས་སློབ་གྲྭ་བཙུགས་ཡ་དེ་ངས་ནེ་རུ་ལ་ཞུས། སློབ་གྲྭ་དེ་ང་རང་ཚོ་བོད་པའི་སློབ་གྲྭ་ཁ་ཚང་ཞིག་དགོས་ཀྱི་འདུག་ག་རེ་ཟེར་ན་བོད་ཡིག་བསླབ་དགོས་འདུག་འོ་འདུག་ཟེར་ནས་ནེ་རུ་ཞུས་ནས་ཨེ་ནི་ང་ཚོ་ད། དེ་དུས་ཉི་མ་གཅིག་ནེ་རུས་ཉིན་གུང་གསོལ་ཚིགས་གནང་བྱས། ཨེ་ནི་ཤེས་རིག་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན། ད་ངས་མཚན་ཡག་པོ་དྲན་གྱི་མི་འདུག་ཁོང་ཡོད་རེད། ནེ་རུས་ང་ཚོ་ཁ་ལག་ཟ་བྱས་བཀའ་མངགས་གནང་སོང་། ད་འདུག་སེ་ཚོགས་པ་བཙུགས་དགོས་རེད། ང་ཚོ་Tibet School Society བཙུགས་དགོས་རེད། ཁྱེད་རང་ཨེ་ནི་འདིའི་ཅེར་མེན་བྱེད་དགོས་རེད་ད་འདུག་གསུངས་སོང་ནེ་རུས། འདུག་སེ་འགོ་བཙུགས་ད། འདུག་ཟེར་ནས་ད་ང་ཚོ་སློབ་གྲྭ་ཁག་དེ་དེ་ཚུགས། འདི་ནས་རིམ་པས་རིམ་པས་ཀྱི་SOS གི་ད་ཅིག་བུ་ཕྲུག་ལ་རོགས་བྱ་འཇར་མན་ཡུལ་དུ་ཚོགས་པ་དེའི་ཐོག་ནས་ད་རོགས་ཤུགས་ཆེན་པོ་ཞེ་དྲག་བྱས་ཡོད་རེད། འདུག་ཟེར་ནས་ད་གང་ལྟར་ལོ་58ཕྱིན་ཤག་དེའི་རིང་ལ་ང་ཚོ་བོད་མི་ཚོས་ཅིག་བོད་པའི་བོད་མི་བཙན་བྱོལ་བ་ཚོས་བོད་པའི་མཚན་དོན་ལ་རྒྱ་ལ་ཡ། བོད་ཀྱི་གོམས་འདྲིས་བྱེད་ཡག་གི་ང་ཚོ་མང་པོས་བྱས་རྗེས་བཞག་ཡོད་རེད། ད་ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ་བྱས་རྗེས་བཞག་ཡོད་མེད་ཤེས་མ་བྱུང་ཨ། སྤོ་བོ་རྨོ་དེ་ཡིན་དེ་གི་མི་རབས་རྒན་པ་དེ་ཡིན་དེ་གི་དཀའ་ངལ་ཞེ་དྲག་ཡོད་རེད་དེ། དཔེར་ན་གཞིས་ཆགས་ཁག་ཚུགས་པའི་ཁ་ཐུག་ལ་གཞི་ནས་ཤིང་བཅག་ཡག་གི་མཚོན་པའི་དེ་ཚོ་གྲས་ད་མི་རབས་རྒན་པ་དེ་ཡིན་དེ་གི་དངོས་གནས་དཀའ་ལས་བརྒྱབ་ཡོད་རེད། ཨ་ནི་ལམ་བཟོ་ཁག་འགྲོ་ན་དེ་དེ་བྱས། བྱས་གང་ལྟར་ང་ཚོ་ད་བོད་མི་བཙན་བྱོལ་བ་ཟེར་ཡག་གི་ཅིག་མིང་ཁྱབ་ཁྱབ་བྱས་ཅིག་དེར་སྐྱེ་ས་ད་རྒྱ་མི་བོད་ནང་དང་ཅིག་དེ་འདྲའི་པེ་ཅིན་རང་ནས་ཡོད་ས་རེད། རྒྱ་མི་དེ་འདྲའི་གི་ད་ང་ཚོ་པའི་ཏཱ་ལའི་ལོག་སྤྱོད་པ་ཏཱ་ལའི་ཁ་བྲལ་ཟེར་ནས་ང་ཚོ་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད། བོད་ནང་ལ་ཡིན་ནའི་ང་ཚོས་དྲག་གནོན་བྱས་བྱས་པའི་བོད་པ་ཚོ་མགོ་འཁྱག་འཁྱག་བྱས་མེད་པ་ཞིག་བྱེད་ཀྱི་ཡོད་རེད་དེ། བོད་པ་ཁྱོན་བརླག་གི་མི་འདུག་ཨེ་ནི་བོད་མི་བཙན་བྱོལ་བ་ཕྱི་ལོགས་ལ་ཡོད་དུས་དེ་ཁོ་ཚོ་ད་ཤུགས་ཆེར་ཆེར་འགྲོ་གི་འདུག་དེ་འདྲ་ལབ་ཤག་བྱས་ཙང་འདི་ང་ཚོའི་བྱས་རྗེས་རེད། ཤེས་སོང་ང་། ང་ཚོ་བོད་མི་རིགས་ཀྱི་དངོས་གནས་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ད་ཞབས་འདེགས་སྒྲུབ་སའི་བོད་མི་རིགས་དེ་ད་དངོས་གནས་ཅིག་ང་རང་ཚོ་སྐད་ཡིག་ཟུར་དུ་ཡོད་རེད་ལ། ང་ཚོ་ནང་ཆོས་བསླབ་ཡག་དེ་དང་རིག་གནས་བསླབ་ཡག་དེ་ཡིན་དེ་བོད་ཡིག་རང་གི་ཐོག་ནས་བསླབ་ཀྱི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཨ་ནི་པཱ་ལིའི་སྐད་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་རྒྱ་ནག་གི་ད་ནང་ཆོས་བོད་ལ་ནང་ཆོས་མ་སླེབས་གོང་ནས་རྒྱ་ནག་ལ་ནང་ཆོས་དར་བསྡད་ཡོད་རེད། རེད་དེ་ཡིན་ནའི་རྒྱ་ཡིག་ང་ཚོ་བསྟེན་གྱི་ཡོད་མ་རེད། ང་རང་ཚོ་རང་གི་བོད་ཡིག་གི་ཐོག་ནས། ཆོས་རྒྱལ་སྲོང་བཙན་སྒམ་པོ་དངོས་གནས་བྱས་ན་ཁོང་རྒྱ་བཟའ་དང་བལ་བཟའ་འཁྲུངས་ས་བསྐྱོན་བྱས། རྒྱ་ནག་ཐང་རྒྱལ་པོ་དང་འབྲེལ་བ་ཞེ་དྲག་ཤུགས་ཆེན་པོ་འདུག་ག་ཨ་ནི་ལྷ་སའི་ཇོ་བོ་ཆ་བཞག་ན་ཇོ་བོའི་སྣང་བརྙན་རྒྱ་ནག་ནས་ཡང་གདན་འདྲེན་ཞུས་པ་རེད། རྒྱ་བཟས། ཨ་ནི་ལྷ་ས་གཙུག་ལག་ཁང་གི་ད་ཇོ་བོ་མི་ང་ཚོ་པའི་རྟེན་གཙོ་བོ་ཅིག་རེད་པ། རྒྱ་ནག་ནས་ཡང་གདན་འདྲེན་ཞུས་པ་རེད་པ། ཐོག་མར་རྒྱ་གར་ལ་བྱས། རྡོ་རྗེ་གདན་ནས་ཡོད་པ་འདྲ། རྡོ་རྗེ་གདན་ནས་རྒྱ་ནག་ལ་མར་ཕེབས། དེ་ནས་རྒྱ་ནག་ནས་རྒྱ་ནག་ཤིས་ངན་ཟེར་ས་དེ་རྒྱ་ནག་གོང་མ་ཐང་གི་རྒྱལ་པོའི་རྒྱལ་ས་རེད་ཤག་ང་དེར་སླེབས་པ་རེད། མི་བཞུགས་ཁྲི་སྟོང་པ་ཞིག་འདུག་ལྷ་སའི་ཇོ་བོ་འདི་ནས་གདན་འདྲེན་ཞུས་པ་རེད་ས། བཞུགས་ཁྲི་སྟོང་པ་ཞིག་འདུག་ངས་མཐོང་མྱོང་། ཨོ་འདུག་ཟེར་ནས་རྒྱལ་ས་བྱས་ནས་ཞེ་དྲག་གི་ད་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡོད་རེད་དེ། ཡིན་ནའི་བོད་ཡིག་དེ་རྒྱ་ཡིག་ལ་དཔེ་མ་བལྟས་པ་བྱས། རྒྱ་གར་གྱི་ཡིག་ལ་དཔེ་བལྟས་བྱས། ཁྱེད་རང་ཚོ་ཅིག་བྱས་ན་དོ་སྣང་བྱུང་མ་བྱུང་། ཨ་ཤོ་ཀ་པི་ལ། ཨ་ཤོ་ཀའི་རྡོ་རིང་དེ་འདྲ་འདུག་ག་དེ་ཚོའི་ལོགས་ཀྱི་ཡི་གེ་དེ་འདྲ། ང་ཚོས་ད་ཅིག་ཏ་ཐ་ད་ན་ས་ར་དེ་འདྲའི་གི་ཡིག་རིགས་འདྲ་ཁ་ཤས་ཁ་ཤས་ང་ཚོས་ངོས་ཟིན་ཐུབ་ཡག་ཞིག་འདུག་ག་གང་ལྟར་ཨ་ནི་དེ་བ་ན་ག་རི་ཟེར་བ་དེ་ནས་ཚུར་ང་ཚོས་ད་དཔེ་བླངས་བྱས། ཨ་ནི་དབྱངས་དང་གསལ་བྱེད་ཀ་ཁ་ག་ང་ཅ་ཆ་ཇ་ཉ་ཟ་དེ་དེ་རྒྱ་གར་ཡིག་ལ་དཔེ་བལྟས་འདུག་ག་དེ་གྱོང་པོ་ཞིག་རེད་བསམ་དྲན་བྱུང་། ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡ་རྒྱལ་སྲས་ཨ་ནི་བོད་པའི་ཡི་གེ་རྒྱ་ཡིག་ལ་དཔེ་བལྟས་དགོས་ཟེར་ནས་ཤུགས་ཆེན་པོ་ལབ་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོ་ག་རེ་གསུང་འགྲོ་ཡིན་ན། ག་ད་པའི་འཁྲུངས་ས་སྐྱོན་བྱས་དེ་འདྲ་རེད་དེ། ཡིན་ནའི་བློ་བཅོལ་ས་རྒྱ་གར་རང་དུ་བཅད་འདུག་ག་ད་དེ་ནས་དུས་རབས་བརྒྱད་པའི་ནང་འདི་དུས་རབས་བདུན་པ་བྱས། དུས་རབས་བརྒྱད་པའི་ནང་ལ་ཡང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་ཨ་མ་བོད་ཀྱི་དེ་རེད། རྒྱ་རིགས་ཆགས་བསྡད་ཡོད་རེད། རྒྱ་ནག་རྒྱལ་པོའི་སྲས་མོ་ཞིག་ཆགས་བསྡད་ཡོད་རེད། རེད་དེ། ཁོང་གིས་ཡང་ནང་ཆོས་ད་བོད་ལ་ཡང་སྤེལ་ཡག་གི་དགོངས་པ་བཞེས་ཡོང་དུས་ཙང་ནས་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། རྒྱ་ནག་གི་མཁས་པ་གདན་འདྲེན་ཞུས་མི་འདུག་ག་དེ་དུས་ཆོས་རྒྱལ་ཚོས་མི་གཉེན་སྒྲིག་གི་ཐོག་ནས་འབྲེལ་བ་བཞག་ཡོད་རེད་དེ། ཡིན་ནའི་བོད་རྒྱ་དང་ཐ་དད་ཞིག་ཡིན་བསྡད་པ་ཅིག་གིས་རྒྱ་གར་ནས་ཚུར་བཞེས་ཡག་དེ་དགོངས་པ་ཞུ་བཞེས་ཤག་ད་འདི་བྱས་པའི་མཐའ་མ་འདི་ད་རིང་ཁ་སང་ཤེས་སོང་ང་། རྒྱ་གར་གྱི་ནང་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་ཚད་མ་རིག་པའི་སྐོར། ཨེ་ནི་ནང་དོན་རིག་པའི་སྐོར། ཨེ་ནི་སེམས་ཁམས་རིག་པ་གཅིག་དེ་ཚོའི་གྲས་དེ་ད་རྒྱ་གར་ནཱ་ལེནྡྲའི་མཁས་པའི་གཞུང་དེ་ཡི་དེ་ད་གཙོ་ཆེ་དེ་ཆ་ཚང་བོད་ཡིག་ནང་ལ་བསྒྱུར་ཡོད་པ་བྱས། ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ནས་བསྟན་འགྱུར་ནང་ལོགས་དེ་ཚོ་ཆ་ཚང་འདུག་ག་ཟེར། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་ད་དུང་ཕྱུར་བཅུ་གྲངས་ཤིག་ཕལ་ཆེར་མེད་འགྲོ། འོ་ད་དེའི་ནང་ནས་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་རེད་ཤག་སུ་གཅིག་མི་འདུག་ག་རྒྱ་ནག་ནང་ལ་མི་འདུག་ཨེ་ནི་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དེ་བ་ལས་ཁྱོན་ནས་མི་འདུག་ག་བྱས་ཙང་ང་ཚོ་བོད་པའི་མེས་པོ་ཚོ་དཔེ་གྱོང་པོ་རེད་ཤག་ཆོས་གཅིག་གི་ནང་ནས་ད་སངས་རྒྱས་པའི་ཆོས་དེ་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་དེ་དངོས་གནས་གཅིག་གི་རླབས་ཆེན་པོ་ཡིན་པ་ཅིག་ངོས་འཛིན་གནང་ནས། ཨ་ནི་ནཱ་ལེནྡྲའི་ད་མཁས་པའི་གཙུག་རྒྱན་དུས་རབས་བརྒྱད་པའི་ཁ་ཐུག་ཏུ་བ་དུས་རབས་བདུན་པ་བརྒྱད་པའི་ཁ་ཐུག་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད་རེད། ཞི་བ་འཚོ་རང་གདན་ཞུ་གནང་། ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས། ཨ་ནི་དཔེ་ཆ་བསྒྱུར་ཡག་དེ་ཚོ་གྲས་གནང་བྱས་དེ་འདྲ་གནང་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་ང་ཚོ་བོད་ཀྱི་ནང་ཆོས་ཀྱི་སློབ་གཉེར་ཡོད་བསྡད་པ་ཚོས་ཚན་རིག་པ་མཉམ་དུ་ལ་སྐད་བཤད་ཐུབ་ཀྱི་ཡོད་རེད། ཆོས་ལུགས་གཞན་དག་སུ་གཅིག་གིས་བཤད་ཐུབ་ཡག་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དཔེ་ཅིག་ག་སོ་ད་སུ་གཅིག་ལ་མེད་པ་ཅིག་ང་ཚོ་ཡོད་རེད། ཨེ་ནི་དེ་རིང་ཁ་སང་དུས་ཚོད་དེ་སེམས་ཁམས་རིག་པ་དང་དེ་འདྲའི་གི་ཐོག་ལ་ཡང་སླེབས་ཡོང་དུས་ཙང་ནས་བོད་ཀྱི་ནང་ཆོས་ལ་རེ་བ་བཅོལ་ས་མ་གཏོགས་གཞན་ཆོས་ལུགས་གཞན་དག་ལ་ནི་ཡོད་མ་རེད། ཨེ་ནི་ནང་པའི་ཆོས་ནང་པའི་ཡུལ་གྲུ་ཁག་ཚོའི་ཐོག་ནས་ཁག་པོ་ཆགས་རེད་ཤག་ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་མི་རིགས་ཀྱི་འདི་རེད་ཤག་ཅིག་དངོས་གནས་ཅིག་གི་མེས་པོ་ཚོས་རླབས་ཆེན་གྱི་བྱས་རྗེས་ད་ང་ཚོ་འདིའི་བརྒྱུད་པ་འཛིན་མཁན་རེད། ཤེས་སོང་ས་ཁྱེད་རང་ཚོས་ནང་པའི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོའི་འདོད་པ་རེད། སོ་སོ་རང་དབང་རེད། གང་ལྟར་ནང་པའི་གཞུང་ནས་སེམས་ཁམས་རིག་པ་སའི་ཁོ་ལོ་ཇི། ཤེས་སོང་ང་། Science of Mind། ཨེ་ནི་དེ་ནས་ལོ་ཇིག་ཚད་མ་རིག་པ། དེ་ང་ཚོ་ཚང་མ་ལོ་སྐྱ་སེར་དབྱེ་བ་མེད་པ་བྱས་ནས་ཆོས་ལ་དད་པ་མེད་ན་ཡང་དེ་ཚོ་དོ་སྣང་བྱས་ཏོག་ཙམ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཨེ་ནི་དེ་རིང་ཁ་སང་དཔེར་ན་ཚན་རིག་པའི་ཚན་རིག་གི་ཐོག་ནས་ཀོན་ཊམ་ཕི་སིག་སི་ཟེར་ཡ་ཞིག་ཡོད་རེད། ཁྱེད་ཚོ་དེང་སང་སློབ་གྲྭ་ཆེན་པོ་ག་ཚོད་ཡོད། དབྱིན་ཇི་ཤེས་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། ཨོ་དེ། བྱས་ཙང་ད་ཚན་རིག་གི་ནང་ནས་ ཀོན་ཊམ་ཕི་སིག་སི་ཟེར་ཡ་ཅིག་འདུག་ག། ཀོན་ཊམ་ཕི་སིག་སི་འགྲེལ་བཤད་བརྒྱབ་ཡོང་དུས་ཙ་ནས། ང་ཚོ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་དངོས་པོའི་གནས་ཚུལ་ག་འདྲ་ཅིག་ཡོད་མིན་བརྟག་དཔྱད་བཏང་བརྟག་དཔྱད་བཏང་ནས་ཕྱོགས་བསྡོམས་རྒྱབ་པ་ཅིག་ཡོད་རེད་བ། ད་དེའི་ད་འདུག་ཟེར་ཡ་དེའི་ག་སོ་མཚམས་རུ་དེ་ཡར་སླེབས་ཡོང་གི་འདུག་ག། ཀོན་ཊམ་ཕི་སིག་སི་དེ། ད་ལྟ་ཝེ་སི་ཊརན་སའེན་སི་ད་གཞི་ནས་དེ་ཚོའི་གྲས་འདུག་ཟེར་ཡ་ཅིག་གཞི་ནས་སླེབས་ཡོང་གི་ཡོད་རེད། རྒྱ་གར་ལ་ཡ་ད་ལོ་སྟོང་ཕྲག་གོང་ནས་འདིར་ཆ་ཚང་ཡ་དོ་སྣང་བྱས་ནས་སློབ་སྦྱོང་བྱས་འདུག་ག། ཤེས་སོང་ང་། ཁྱེད་རང་ཚོ་གཅིག་བྱས་འདི་གོ་མྱོང་ངས། རཱ་ཇཱ་ར་མ་ན་ཟེར་ཤེས་ཀྱི་ཡོད་པས། གོ་མྱོང་ངས། རྒྱ་གར་ཡང་ད་ནིའུ་ཀི་ལི་ཡར་ཕི་སི་སི་ཊི་རཱ་ཇཱ་ར་མ་ན་ཟེར་ཤེས་ཀྱི་ཡོད་པས། རཱ་ཇཱ་ར་མ་ན་ད་ལྟ་གཤེགས་ཚར་རེད། ཁོང་ཚར་གཅིག་ང་མ་གི་ལྡི་ལི་ཐུག་དུས་ཙང་ནས་ཁོང་གིས་འདི་ཟེར་གྱི་འདུག། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་དེ་ཅིག་ལྟ་གྲུབ་གསར་པ་ཅིག་རེད། རྒྱ་གར་ནང་ལ་ལོ་2000་གོང་ནས་ཀོན་ཊམ་ཕི་སིག་སི་གི་ལྟ་གྲུབ་དེ་སླེབས་ཤག། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མའི་གཞུང་གི་ནང་ལོགས་ལ་ཡང་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ་ཞེས་གསུངས་བཞག་པ་ད་དེའི་ཐོག་ནས་ཤེས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་ཅིག་ལྟ་གྲུབ་ཀྱི་དེ་འདྲའི་ཐོག་ནས་བཤད་དགོས་བྱུང་ན་བོད་ཧ་ལས་པ་རེད་ཤག། ཤེས་སོང་ང་། འདི་དོ་སྣང་བྱས་བྱས་ཡོང་དུས་བོད་པའི་སྐད་ཡིག་ལས་གཞི་ནས་ཅིག་ངོ་མཚར་སྐྱེ་ཡ་ཞིག་འདུག། དེ་འདྲའི་གི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལྟ་གྲུབ་དེའི་འགྲེལ་བཤད་རྒྱག་ཡ་ལ་ཡ་ལེགས་སྦྱར་སྐད་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཧིན་དི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དབྱིན་ཇི་ནི་ག་བ་ག་བ་ཡོད། རྒྱ་ཡིག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ། ཤེས་སོང་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཡིག་དེ་ལས་གཞི་ནས་ཅིག་ངོ་མཚར་སྐྱེ་ཡ་རེད་ཅིག། ད་ང་ཚོ་སྤྱིར་བཏང་གི་ཅིག་སའེན་སི་ཟེར་རོ་ཅིག་ཨེ་ཀོ་ནོ་མི་ཟེར་སོགས་རོ་དེ་ཚོ་གྲས་དེ་ད་དེ་སྔ་བེད་སྤྱོད་ཀྱི་བྱས་ཡོད་མ་རེད་བ། བོད་ཡིག་དེ་ཙང་ཁོས་ཡར་རྒྱས་ཕྱིན་ཡོད་མ་རེད། ད་ཅིག་ལྟ་གྲུབ་ཀྱི་ཐོག་ནས་ཕི་ལོ་སོ་ཕི་དེ་འདྲའི་གི་ཐོག་ནས་བཤད་དགོས་བྱུང་ན་བོད་ཡིག་དེ་ཡག་ཤོས་རེད་ཤག། བྱས་ཙང་། བྱས་ཙང་ང་རང་ཚོ་བོད་པ་ཚོས་སོ་སོའི་སྐད་ཡིག་རེད་དེ་དོ་སྣང་ཏོག་ཙམ་ཤུགས་ཆེ་ཙམ་བྱས། ལྷག་པར་གཞོན་སྐྱེས་ཚོ། བྱས་ཙང་། ཀྱང་སྤུ་གུ་ཚོ། ཁྱོད་ག་ནས་ཡིན་པ་ཟེར་ན་བོད་པ་ཡིན་ཟེར་ལབ། ཨ་ནི་བོད་ཡིག་ཤེས་ཀྱི་ཡོད་ཟེར་ལབ་ན། ཨ་ནི་ཡག་པོ་རང་ཤེས་མེད་ཟེར་ལབ་ན་ངོ་ཚ་པོ་ད། ཧེ་ལེ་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 ཟེར། བྱས་ཙང་ག་ཁྱེད་ཚོ་སྤུ་གུ་ཚོས་བོད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་ད། ཤེས་སོང་ང་། ཨེ་ནི་དེ་དང་ཆབས་ཅིག་བོད་ཡིག་ནང་ལ་ཡོད་བསྡད་པའི་ཅིག་གི་ལྟ་གྲུབ་དང་དེ་ཚོའི་གྲས་དེ་ཁྱེད་རང་ཚོ་དེ་མི་སྐྱ་ཕོ་མོ་ཚོས་དོ་སྣང་བྱས་ཏོག་ཙམ་བོད་སྐད་ཅིག་ལྷོད་ལྷོད་རུ་ཡོད་པའི་ཁ་ཐུག་ལ་དོ་སྣང་བྱས་སློབ་སྦྱོང་ཏོག་ཙམ་བྱེད་ཐུབ་ན་ཏན་ཏན་ཕན་ཐོགས་ཡོད་རེད། སུ་བསམ་བཏང་སྟངས་ཁྱད་པར་ཡོད་རེད། ད་ནི་ཉེ་ཆར་ད་ངས་འདི་ཞིག་མཐོང་སོང་། རྒྱ་ནག་གི་མཁས་པ་ཅིག་གིས། ཀོན་ཊམ་ཕི་སིག་སི་སྐོར་གྱི་མཁས་པ་ཅིག། དེས་ཡང་ན་རྩོམ་ཡིག་བྲིས་བཞག་པ་ཅིག། དེ་ཨེ་ནི་ཀོན་ཊམ་ཕི་སིག་སི་དོ་སྣང་ཡོད་མཁན་མཁས་དབང་དེ་ཚོའི་གྲས་ཀྱིས་ཅིག་ཆགས་སྡང་སྐྱེ་སའི་ཡུལ་ཡིད་དུ་འོང་བ་དང་ཡུལ་ཡིད་དུ་འོང་བ་དང་མི་འོང་བ་ཟེར་མཐོང་ཡོང་དུས་ཙ་ནས་དེ་མཐའ་གཅིག་ཏུ་ཡིད་དུ་འོང་བ་ལ་ཞེ་པོ་ཅིག་ཡིད་དུ་འོང་བ་རེད་བསམ་པ་དང་ཡིད་དུ་མི་འོང་བ་ལ་ཞེ་པོ་ཅིག་ཡིད་དུ་མི་འོང་བ་རེད་བསམ་པའི་བློ་དེ་ཉུང་བ་ཡོད་རེད། འདི་བཤད་ཤག། ང་དེ་དྲན་གྱི་ཡོད་རེད། དེ་འདྲ་ཞིག་མེད་འགྲོ་ཡོད་དགོས་ཀྱི་རེད་བསམ་ང་དྲན་བསྡད་ཀྱི་ཡོད། ད་ནི་བཞག་ནས་རེད། རྒྱ་མི་མཁས་པ་ཅིག་གིས་རྩོམ་ཡིག་བྲིས་བཞག་པ་ཞིག་ངས་མཐོང་སོང་། ཟེར་ད་དེ་ཚོའི་གྲས་ཀྱིས་ཏན་ཏན་མིའི་ཆགས་སྡང་གི་བློ་སྐྱེ་ཡ་དེ་ང་ཚོ་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཆགས་སྡང་དྲངས་ཡོང་གི་རེད་ཟེར་ནས་གསུངས་ཡོང་གི་འདུག་ག། དེ་ཏག་ཏག་འདི་ནང་བཤད་ཤག། རྒྱ་མི་འདིས་བྲིས་ཤག། ཟེར་ཁ་སང་ཡང་ང་རྒྱ་མི་འདི་ལ་ཁ་ཤས་ཐུག་སོང་། ཁོ་ཚོ་ཀོན་ཊམ་ཕི་སིག་སི་ཤེས་མཁན་དེ་འདྲས། ཨེ་ནི་རྒྱ་ནག་དེ་ཚོ་རྒྱ་གར་སླེབས་ཐུབ་ཨ་འདྲ་སླེབས་ཡོད་མ་རེད་པ། བྱས་ཙང་ཨེ་ནི་ད་ང་ཚོ་གཞུག་གུ་མ་འོངས་པ་ལ་ཡ་ཀོན་ཊམ་ཕི་སིག་སི་སྐོར་ལ་ང་ཚོ་དེ་འདྲས་ཨེ་ནི་གོ་བསྡུར་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག། ཡག་པོ་ཡོང་ཨ། བགྲོ་གླེང་བྱེད་ཐུབ་ན་ཡག་པོ་ཡོང་ཨ་ཟེར་ངས་དེ་འདྲ་ལབ་ཡོད་ལབ་རྒྱུ་བྱུང་། ཤེས་སོང་ང་། ད་དེ་འདྲ་ཡིན་དུས་ང་ཚོ་བདེ་སྐྱིད་ཚོ་བསམ་བློ་བཏང་ཡོང་དུས་བོད་མི་རིགས་དངོས་གནས་དྲང་གནས་ཀྱི་རླབས་ཆེན་ཡིན་པ། ཨ་ནི་བོད་སྐད་ཡིག་དེ་དངོས་གནས་ཞེ་པོ་ཅིག་གི་ད་དེ་འདྲས་ཀྱི་ད་ལྟ་གྲུབ་རྣམ་གཞག་དེ་འདྲ་བཤད་དགོས་བྱུང་ན་ཞེ་པོ་ཅིག་གི་ཕྱུག་པོ་ཡོད་བསྡད་པ་དེ་གཞི་ནས་ཤེས་ཡོང་ཡ་ཞིག་འདུག། ཤེས་སོང་ང་། དེ་ང་ཚོ་བོད་མི་རིགས་ཀྱི་དེ་ད་ཅིག་དངོས་གནས་སྤོབས་པ་སྐྱེ་ཡ་ཅིག། ཤེས་སོང་ང་། དེ་བོད་ལ་ཡ་རྒྱ་མི་ཁ་ཤས་ཀྱིས་བོད་པ་ཟེར་ན་རྩམ་ཁུག་ནང་བཞིན་རེད། རྩམ་པ་ཟས་མ་གཏོགས་ག་གེ་ཡོད་མ་རེད། དེ་འདྲ་བཤད་ཀྱི་འདུག་ག། དེ་ཁྱོན་ནས་མ་རེད། དཔེར་ན་ད་ངས་དེ་དཔེར་བརྗོད་ཞིག་རྒྱབ་གི། སྤྱི་ལོ་1960འི་ནང་དུ་བ་ཨ་ནི་ལྷ་སའི་ཨ་ནི་སློབ་གསོའི་དེ་ཡིག་ཆ་དེ་འདྲའི་ནང་ལོགས་ལ་ཡ་འདི་བཀོད་འདུག་བ། བོད་ཀྱི་ཨ་ནི་ཆོས་དེ་རྨོངས་དད་རེད། ཨ་ནི་རྨོངས་དད་ཟེར་ཡ་དེ་རིམ་པས་ཀྱིས་ཕར་ཡལ་འགྲོ་གི་རེད། རྨོངས་དད་བསྡད་ཐུབ་ཀྱི་མ་རེད། ཨ་ནི་ཚན་རིག་གི་སློབ་སྦྱོང་ཡག་ཏུ་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་གྱིས་ཡལ་འགྲོ་གི་རེད། དེ་འདྲའི་ཡིག་ཆ་ཅིག་འདུག་ངས་མཐོང་སོང་དེ་དུས། ད་དེ་རིང་ཁ་སང་སྤྱི་ལོ་1960འི་ནང་གི་རྒྱ་མིའི་ཡིག་ཆ་རེད། 60། 70། 80། 90། 2000། 2010། ད་2017 18སླེབས་དུས་ད་ག་ད་2000གི་ནང་ནས་མར་བྱས་ནས་ང་ཚོ་ཚན་རིག་པ་མཉམ་དུ་འདུག་ད་གོ་བསྡུར་བྱེད་ཡ་རིམ་པས་རིམ་པས་ཀྱི་ད་ལོ་30ལྷག་ཕྱིན་པ་རེད། བྱས་ཡོད་དུས་ཙང་ནས་དེ་རིང་ཁ་སང་ཚན་རིག་སློབ་སྦྱོང་ཡོད་པའི་ཚན་རིག་པ་མཁས་པ་དེ་འདྲས་ཀྱིས་བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་དོ་སྣང་བྱེད་ཀྱི་འདུག་ག། ཚན་རིག་ཡར་རྒྱས་ཕྱིན་ན་རྨོངས་དད་མེད་པ་ཆགས་ཡ་དེ་ཕལ་ཆེར་རེད། རེད་དེ། བོད་ཀྱི་ང་ཚོ་ནང་ཆོས་དེ་མ་ཤེས་ན་ནི་ད་ག་རེད་མ་གཏོགས་ཤེས་པ་ཡིན་ན་ལྟ་གྲུབ་ཀྱི་རྒྱབ་རྟེན་ཞེ་པོ་ཅིག་ཟབ་པོ་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཚན་རིག་སློབ་སྦྱོང་ཡོད་མཁན་དེ་ཚོའི་གྲས་ཀྱིས་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་དཔེ་དེ་ཡིད་དབང་འཕྲོག་ནས་དགའ་པོ་ཞེ་པོ་ཅིག་འདུག་བ། ངས་ཧམ་པ་རུ་བཤད་པ་ཡིན་ན། ཚན་རིག་པ་དངོས་གནས་སྐད་གྲགས་ཡོད་པ་དེ་འདྲ་ཁ་ཤས། སྤྱིར་བཏང་ཁོ་རང་ཚོ་པོ་རོ་ཕེ་ཤན་སའེ་ཡེན་སི་རེད་བ། སའེ་ཡེན་ཊི་སི་བྱས་ནས་སྤྱིར་བཏང་ཆོས་སྐད་ཤེས་ཀྱི་མ་རེད་བ། མ་རེད་དེ་སེམས་ཀྱི་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱས་ནས་ཁ་ཤས་ཁ་འདོན་བྱེད་མཁན་དེ་འདྲ་ཡོད་རེད། ད་རྒྱ་མིའི་བསམ་བློ་ནང་ལ་དེ་དུས་བོད་ཀྱི་ཆོས་དེ་རྨོངས་དད་གླེན་པ་ཞེ་པོ་ཅིག་རེད། ཨེ་ནི་ཚན་རིག་སློབ་སྦྱོང་བྱུང་ན་དེ་རང་བཞིན་གྱིས་ཡལ་འགྲོ་གི་རེད་བསམ་ཟེར་ཡ་དེ་ད་ཏག་ཏག་གབ་ཅི་ལོག་བྱས། ཚན་རིག་ཤེས་མཁན་ཚོས་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེ་རུ་ཕྱིན་བྱས། ཚན་རིག་པ་ཁ་ཤས་ཀྱིས་ད་དངོས་གནས་ནང་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། ང་དེ་འདྲའི་ཁ་སླེབས་བསྡད་ཡོད་རེད། ཤེས་སོང་ང་། འདི་ང་ད་ག་ས་ད་ཁྱེད་རང་ཚོ་ཞིག་ཐུག་སང་སྐད་ཆ་བཤད་རོགས་གྱིས་ས། ཨ་ནི་སྐད་ཆ་མ་ཟེར་ལ་དེ་བས་ཆ་ཟེར་བྱུང་མ་སོང་། ཅིག་སྒྲུང་གི་བཟོ་འདྲ་ཅིག་གསར་འགྱུར་བཟོ་འདྲ་ཅིག་བཤད་པ་རེད། མ་རེད་པས། འདུག་སེ་ཡིན་ད། ས་ད་ཁྱེད་རང་ཚོ་དེར་དེ་ང་དེ་ད་བྱ་དགའ་རེ་སྤྲད་པ་རེད། བཀྲ་ཤིས་རྟགས་བརྒྱད་ཟེར། བཀྲ་ཤིས་རྟགས་བརྒྱད་ཟེར་ནས་བརྒྱད་དེ་གྲངས་ཀ་རྒྱབ་ཟེར་དུས་གྲངས་ཀ་རྒྱག་མི་འདུག་བ། བྱས་བྱས་ད་ག་ད་བི་ཁྱེད་རང་ཚོས་ད་ལྷག་བསམ་བཟང་པོའི་ཐོག་ནས་ང་འདུག་ས་ཁྱེད་རང་ཚོས་གཟེངས་བསྟོད་བྱ་དགའ་རེ་ཞིག་སྤྲད་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་ཚང་མ་ལོ། ང་ཚོ་དེ་རྒྱ་གར་ལ་སླེབས་ནས། ཆོས་ཕྱོགས་ཀྱི་ཐོག་ནས་ད་ང་ཚོ་ཅིག་རིས་སུ་མ་ཆད་པའི་ཆོས་སྒར་ཁག་དེ་གི་བྱས་ནས་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡིན་ན་ཡང་ཅིག་ཡར་རྒྱས་ཨ་ནི་འཐུས་མ་ཤོར་བ་ཅིག་དེ་ང་ཚོ་དོ་སྣང་བྱེད་ཀྱི་ཡོད་ལ། དེ་གི་དེ་ང་ཚོ་ད་ད་དུང་མུ་མཐུད་ནས་ལྷོད་ཡངས་མ་ཤོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་རེད་ཤག། དེ་དང་ཆབས་ཅིག་ཨ་ནི། དེ་ང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་ཐོག་ལ་ཆ་བཞག་པ་ཡིན་ན་ད། དེ་སྔ་ཡིན་ན་ཨ་ནི་རྒྱལ་དབང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ནས་གོང་ས་ལྔ་པའི་སྐབས་ནས་དེ་འདྲ་ཞིག་ཆགས་པ་རེད། ད་2001གི་ལོ་ནས་ང་ཚོ་འོས་བསྡུ་བྱས་ནས་བཀའ་བློན་ཁྲི་པ་ཡར་བསྐོས། དེ་ནས་ང་ཕྱེད་རྒས་ཡོལ་བྱས་བསྡད་པ་ཡིན། ད་2011ནས་ད་ངས་རྒས་ཡོལ་ཆ་ཚང་བྱས་བྱས། དེ་ང་ཚོ་ཚོགས་འདུ་དེ་ཚོགས་པ་ཡིན་པ། ཁྱེད་རང་ཚོ་ཁ་ཤས་དེ་དུས་སླེབས་ཡོད་པས། དྲན་འདུག་པས་ཡིན་པ། ངས་སྟག་བྲག་རིན་པོ་ཆེ། བོད་ཀྱི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཚུར་དབང་ཆ་དེ་ཚུར་ཞུས་པ་ཡིན། ད་ད་ཆ་མི་མང་གིས་འོས་བསྡུ་བྱས་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཨ་ནི་བློ་བཟང་སེང་གེ་ལགས་ལ་ཕར་རྩིས་སྤྲད་བྱུང་། ངས་དེ་དུས་དེ་བཤད་སོང་བ། ས་ད་ང་ཚོ་དེ་ཆབ་སྲིད་ཀྱི་གནས་སྟངས་དེ་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཕ་ཚེ་རྒྱ་མི་གུང་ཁྲན་ཆ་བཞག་ན་དཔུང་དང་དཔལ་འབྱོར་དང་དེ་འདྲས་ཀྱི་དཔེ་སྟོབས་ཞེ་པོ་ཆེན་པོ་ཡོད་རེད་དེ། དམངས་གཙོའི་ཐོག་ནས་བཤད་ན་ང་ཚོ་ཞེ་དྲག་ཡར་རྒྱས་ཚར་ཕྱིན་ཡོད་རེད་ད། རྒྱ་མི་ག་གེ་མེད་པ་གཅིག་སྡུད་བྱས་ནས་དཔེ་མི་གཅིག་གི་དབང་ཆ་ཟིན་བྱས་བསྡད་ཀྱི་ཡོད་རེད་བ། དེ་དང་དེའི་རྒྱབ་ལོགས་དེ་དམག་མི་འདི་བསྡད་བྱས་འདུག་བསྡད་ཀྱི་འདུག་བ། ང་ཚོ་དེ་བཙན་བྱོལ་བ་རེད། ཡོད་རེད་དེ། ཡིན་ནའི་ང་ཚོ་དེ་སྒྲིག་འཛུགས་ཡོད་བསྡད་པ་དེ་མི་མང་གིས་འོས་འདེམས་བྱས་ནས་འཛམ་བུ་གླིང་སྤྱི་འགྲོས་སྤྱི་མཚུངས་ཀྱི་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་འོས་འདེམས་བྱས་ནས་ད་ཡང་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་ད་འདུག་སེ་བསྡད་དེ་ཡོད་རེད། དེ་ཡིན་དེ་ ངས་དེ་བ་འཛམ་བུ་གླིང་ག་ས་ག་ལ་དེ་འདྲ་བཤད་དེ་ང་ཚོ་དེ་འདྲ་འདྲ་ཡིན་ད་ཡིན། ཨ་ནི་དེ་ང་རང་གཅིག་པོ་གཅིག་གི་ཆབ་སྲིད་ཀྱི་ལས་ཀ་བཞག་པ་མེད། དེ་སྔ་གོང་ས་ལྔ་པའི་སྐབས་ནས་བཙུགས་བཞག་པ་དེ་ད་ཕོར་མ་ལི་གཞུང་འབྲེལ་གྱི་ཐོག་ནས་ད་ཞུ་གི་ལྡོག་པ་ཡིན། ངས་འདུག་བཤད་དེ། དེ་མི་མང་པོས་འདི་ལྟར་ཁག་པོ་ཞེ་དྲག་རེད་ཟེར། ད་ཞེ་དྲག་རླབས་ཆེན་རེད་ཟེར་ནས་མང་པོས་དགའ་པོ་བྱེད་ཀྱི་ཤེས་སོང་ང་། འོ་དེ་ཡིན་དུས་ང་ཚོས་ད་ཆོས་ཕྱོགས་ཀྱི་ཐོག་ནས་འདི་བཤད་མ་ཐག་པ་ནང་བཞིན་གྱི་ང་ཚོ་ཡག་ཐག་ཆོད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་བཤད་བཞག་ན་བཤད་པ་ཡིན་ན་འོ་ད་ང་ཚོའི་འགྲོ་སྟངས་འདི་དངོས་གནས་ཅིག་དམངས་གཙོ་ཡང་དག་པ་སྒང་དུ་འགྲོ་བསྡད་ཀྱི་ཡོད་རེད། ད་དམངས་གཙོའི་སྒང་ལ་འགྲོ་དུས་ཙང་ནས་མི་མང་གི་ཅིག་ཆབ་སྲིད་དང་དེ་འདྲས་ཀྱི་འགྲོ་སྟངས་ལ་ཡང་གོ་རྟོགས་ཏོག་ཙམ་ཡོད་པ་བྱས་བྱས། ཤེས་སོང་ང་། ཁྱེད་རང་ཚོ་མི་མང་གི་དོ་སྣང་ཏོག་ཤུགས་ཆེ་ཙམ་བྱེད་དགོས་རེད། ཤེས་སོང་ང་། དེ་སྔ་བོད་ལ་ཡ་སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེབ་པས་བྱེད་ཀྱི་རེད། དེ་ལས་གདན་ཁྲིའི་འོག་གི་ཆང་དེ་ཚོ་ཁྱེར་ཤོག་ཟེར་ནས་དེ་འདྲ་ལབ་པའི་ལོ་རྒྱུས་ཡོད་རེད། དེ་འདྲའི་བཟོ་མེད་པ་བྱས། སྡེ་པ་གཞུང་གི་ཇུས་གཏོགས་རྡ་རམ་ས་ལ་བྱེད་ཀྱི་རེད་ཟེར་ནས་གཡུག་མ་བཞག་པ་བྱས། ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། ཤེས་སོང་ང་། ཨེ་ནི། ཅིག་གནས་ཚུལ་འདྲ་མི་འདྲ་ཐོས་པའི་ཁ་ཐུག་ལ། ཨོ་དེ་འདྲ་ཡིན་པར་གདའ་ཟེར་ནས། རི་བོང་ཅལ་འདྲོགས་མ་བྱས་པ་བྱས། ཞིབ་འཇུག་བྱས། ཤེས་སོང་ང་། བརྟག་དཔྱད་བྱས། ཞིབ་འཇུག་བྱས། ཨེ་ནི་དེ་ང་ཚོ་སྤྱི་འཐུས་ཡོད་རེད། ཅིག་དེ་འདྲའི་ཐོག་ནས་བྱས་ནས་གང་ལྟར་ང་ཚོ་ཅིག་མི་མང་གི་བསམ་ཚུལ་དེ་སྤྱི་ཚོགས་ནང་གྲོས་ཚོགས་ནང་སླེབས་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ང་ཚོ་དེ་དམངས་གཙོ་ཚད་ལྡན་ཅིག་ཡོང་ཐུབ་ཡ་ཅིག་ཤེས་སོང་ང་། ཨེ་ནི་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། བསམ་འཆར་འདྲ་མི་འདྲ་ཡོང་གི་རེད། ད་དེའི་དེ་དཔྱད་བསྡུར་བྱས་ནས་རེད་བ། ཅིག་རི་བོང་ཅལ་འདྲོགས་བྱས་བྱས། ཨོ་དེ་འདྲའི་བསམ་འཆར་ཅིག་བྱུང་བ་དང་ཨོ་དེ་དེ་དེ་རེད་ཟེར་དེ་མིན་པ་བྱས། བརྟག་དཔྱད་བྱས་ནས་ཤེས་སོང་ང་། འདུག་བྱ་བ་ད། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།